ལགས་སོ། རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཡོད། བཀྲ་ཤིས་བདེ་ལེགས། དེ་ནས་དམིགས་བསལ་གྱི་དྲ་གྲོགས་རྣམ་པ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞུ་ཡིན། དེ་ནས་དེ་རིང་ངས་ང་རང་ཚོ་བོད་རིགས་གཞོན་སྐྱེས་རྣམ་པ་ལ་དམིགས་སུ་བཀར་བྱས་ནས་སྐད་ཆ་ཚིག་ཁ་ཤས་ཤིག་ཞུ་སྙིང་བྲོ་བ་རེད། སྐད་ཆ་དེ་ག་རེ་ཡིན་ཟེར་ན། ནམ་ཞག་རྒྱུན་དུ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་གལ་སྲིད་མི་གཅིག་གིས་ལས་ཀ་ཅིག་བྱེད་ཡོང་དུས་ཙང་ནས་དེ་ལས་ཀ་དེ་མི་དེ་གིས་མ་འཇོན་ཡིན་ན། དེ་ནི་མི་དེ་ཧ་ལམ་འཇོན་ཐང་སྣེ་གཅིག་མེད་མཁན་གྱི་མི་གཅིག་ལ་ཐག་གཅོད་གཏན་འབེབས་བྱེད་བཞིན་པ་བཟོ་འདྲ་བོ་ཅིག་དེ་ནི་གང་ཟག་སྒེར་སོ་སོའི་ངོས་ནས་ཡིན་ན་དེ་ག་རང་དང་ལེན་བྱས་བྱས་ནས་མི་ཚེ་ཧྲིལ་པོ་ལ་ཅིག་སོ་སོའི་འཇོན་ཐང་སྣེ་གཅིག་མེད་མཁན་མི་གཅིག་ལ་ངོས་ལེན་བྱས་བཞག་ཡག་གི་དེ་འདྲའི་གི་གནས་སྟངས་ཅིག་ཡོད་བསྡད་རེད། ད་དེ་ཧ་ལམ་ལམ་ལུགས་སྲོལ་གྱི་བཟོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་དེ་ལམ་ལུགས་སྲོལ་ཅིག་ཡིན་ན་ལམ་ལུགས་སྲོལ་ངན་པ་ཅིག་རེད། སྡུག་པོ་ཅིག་རེད། འདི་ལ་ད་ལྟ་ཚན་རིག་པ་སྐད་གྲགས་ཅན་འདི་ཨིན་སི་ཊའིན་ཟེར་ཡ་དེ་གིས་གསུངས་མྱོང་ཡོད་རེད། དེ་ནི་མི་ཚང་མ་ཨ་ནི་ཤེས་འཇོན་ཡོད་མཁན་ཤ་སྟག་རེད། ཡིན་ན་ཡང་ཉ་གཅིག་ལ་ཁྱོད་རང་ཤིང་སྡོང་སྒང་ལ་འཛེག་ཐུབ་ཀྱི་མི་འདུག་ཨ་ཟེར་དེ་དེ་འདྲའི་ཅིག་གི་ཇཇ་མེན་ཊི་ཟེར་ན་མི་འདུག་གཏན་འབེབས་བྱས་པ་ཡིན་ན། དེ་ནི་མི་ཚེ་གང་ཚང་ཉ་དེ་གི་ད་སོ་སོ་རྦད་དེ་གླེན་པ་ལྐུགས་པ་ཅི་གང་མི་ཤེས་མཁན་མི་འཇོན་མཁན་ཅིག་ཡིན་ཆགས་བྱས་བྱས་ནས་ཨ་ནི་མི་ཚེ་ཧྲིལ་པོ་དེ་འདྲ་ཅིག་བྱས་ནས་ཡིད་ཆེས་བྱས་ནས་མི་ཚེ་བསྐྱལ་གི་རེད། མི་ཚེ་མཐའ་མཇུག་ད་དེ་འདྲ་ཅིག་ལ་བསྐྱལ་བཞག་གི་རེད་ཟེར་ཡག་གི་བཀའ་མོལ་བྱས་ཡོད་རེད། འདི་དངོས་གནས་ཆགས་ཀྱི་ཡོད་རེད། ག་རེ་རེད་ཟེར་ན། མི་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་། མི་སུ་འདྲ་ཅིག་ཡིན་པ་ཡིན་ན། ད་འཇོན་ཐང་སྣེ་གཅིག་མེད་མཁན་རྩ་བ་ཉིད་ནས་ཡོད་མ་རེད། ག་ཚོད་མ་དགོས་ག་ཚོད་མི་འཇོན་མཁན་མི་ཅིག་ཡིན་ན་ཁོ་ལ་འཇོན་ཐང་སྣེ་གཅིག་ཡོད་རེད། ཨ་ནི་ད་ནང་བཞིན་མི་འཇོན་པོ་ག་འདྲ་འདྲ་ཅིག་ཡིན་པ་ཡིན་ན་ཡང་ཁོ་གི་མ་འཇོན་ས་མང་པོ་ཡོད་རེད། བྱས་ཙང་དེ་འདྲ་ཅིག་ཡིན་དུས་ཙང་ནས། དཔེར་ན་སྤུ་གུ་བཀྲ་ཤིས་ཟེར་ཡ་དེ་གིས་གང་འཇོན་པ་དེ་སྤུ་གུ་རྡོ་རྗེ་ཟེར་ཡ་དེ་གིས་མ་འཇོན་ཡོང་བ་ཡིན་ན། ད་རྡོ་རྗེ་དེ་འཇོན་ཐང་རྩ་བ་ཉིད་ནས་མེད་མཁན་ཅིག་ལ་བརྩིས་བཞག་པ་ཡིན་ན། ད་ང་ཚོས་ད་འཇོན་ཐང་གི་ངོ་བོ་ཟེར་ན་མི་འདུག་རྣམ་པ་ཟེར་ན་མི་འདུག་གཏན་འབེབས་བྱེད་སྟངས་དེ་ནོར་སོང་བ་རེད། མ་ཤེས་པ་རེད། བཀྲ་ཤིས་ཀྱིས་གང་འཇོན་པ་དེ་རྡོ་རྗེ་གིས་འཇོན་ཉག་ཁོ་མ་རེད། དེ་ཙམ་གྱིས་རྡོ་རྗེ་འཇོན་ཐང་མེད་ཅོག་ཅིག་ཆགས་པ་རེད་པས་ཟེར་ན་མ་རེད། རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་གོ། རྡོ་རྗེ་གིས་གང་འཇོན་པ་དེ་བཀྲ་ཤིས་ཀྱིས་འཇོན་པས་ཁྱབ་པ་ཟེར་ཡོད་མ་རེད། དེ་འདྲ་ཡིན་སོང་ན་བཀྲ་ཤིས་ཡང་མ་འཇོན་པ་ཆགས་འགྲོ་གི་རེད། ང་ཚོས་ཉ་གཅིག་ཤིང་སྡོང་སྒང་ལ་འཛེག་ཐུབ་ཀྱི་མི་འདུག་ད་དེ་ལ་ཉ་གི་ཅིག་ག་རེ་ཟེར་རོ། འཇོན་ཐང་འདྲ་བོ་དེ་རྩ་བ་ཉིད་ནས་མི་འདུག་ཟེར་བཞག་བཞག་པ་ཡིན་ན་ད་དེ་མ་འགྲིག་པ་རེད་བ། ཉ་ཁོ་རང་ཆུ་ནང་ནས་མཆོང་བྱས་ནས་དཔེ་དེ་ལྕགས་སྐྱིད་པོ་ཞེ་པོ་ཅིག་རྒྱག་ཤེས་མཁན་གྱི་ཉ་ཅིག་རེད་བ། ད་ཤིང་སྡོང་སྒང་ལ་འཛེག་ཡ་དེ་ཚོ་སྤྲེའུ་དེ་ཚོ་ལས་ཀ་རེད་བ། ཁོ་སྤྲེའུ་ཁོ་རང་ཤིང་སྡོང་སྒང་ལ་འཛེག་ཐུབ་ཀྱི་ཡིན་ན་སྤྲེའུ་ཆུ་ནང་ནས་ཁྲིད་ཡོང་བ་ཡིན་ན་ཡང་ཉ་བརླག་གི་མ་རེད་བ། བྱས་ཙང་ཁོང་གཉིས་འཇོན་ཐང་ཁ་ཁ་སོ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 ་ཡོད་བསྡད་པ་ཅིག་རེད། དེ་བྱེད་དུས་ཙང་ནས་ཕན་ཚུན་བསྡུར་བྱས་ནས་ཨ་ནི་གཅིག་ཤོས་ཀྱིས་འཇོན་པ་དེ་གཅིག་ཤོས་ཀྱིས་མ་འཇོན་པ་ཡིན་ན་དེ་ནས་གཅིག་མ་འཇོན་ས་ལ་བརྩི་བཞག་ཡག་གི་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་བྱས་ཙང་གང་ཟག་སུ་འདྲ་ཅིག་ཡིན་པ་ཡིན་ན། སོ་སོའི་གི་འཇོན་ནུས་དེ་འབུར་དུ་བཏོན་བྱས་ནས་སློབ་སྦྱོང་སྦྱངས། འབད་བརྩོན་བྱས། ད་འགྲོ་སོང་བཏང་དགོས་ན་བཏང་བྱས་བྱས་ནས་དེ་ནས་སོ་སོ་གི་ཐུན་མོང་མ་ཡིན་པ་གི་འཇོན་ནུས་དེ་གི་འཛམ་བུ་གླིང་སྤྱི་ལ་ཞབས་འདེགས་ཞུ་ཐུབ་ཡ་ཅིག་དང་མི་རིགས་སྤྱི་ལ་ཞབས་འདེགས་ཞུ་ཐུབ་པ་སོ་སོ་གི་དོན་དག་ཡིན་ན་སྒྲུབ་ཡ་དེའི་སྒང་ནས་འགྲོ་དགོས་རེད་མ་གཏོགས་པ་གི་ད་ཅིག་སོ་སོ་གི་མ་འཇོན་ས་དེ་ན་ཨུ་ཚུགས་རྒྱབ་བྱས་མིག་བཙུམ་བྱས་བྱས་ནས་དཀའ་ལས་རྒྱབ་བསྡད་པ་ཡིན་ན་སྡུག་གྱོང་རེད། གྲུབ་འབྲས་ཐོན་གི་མ་རེད། ལྷག་པར་དུ་མི་གཅིག་གིས་ཁོས་དེ་འདྲ་བྱེད་ཀྱི་འདུག་ད་དེ་ངས་འཇོན་དགོས་ཀྱི་ཡོད་ཟེར་ནས་སོ་སོས་ཅིག་དེ་གི་ལད་མོ་འདྲ་ཅིག་བྱས་བྱས་དཀའ་ལས་རྒྱབ་བསྡད་པ་ཡིན་ན་བརྒྱ་ཆ་100་དཀའ་ལས་ཁག་པོ་རེད། བྱས་ཙང་འཇིག་རྟེན་འདིའི་སྒང་ལ་འཛམ་བུ་གླིང་འདིའི་སྒང་ལ་ཅིག་ལྟོས་དང་། མི་ག་རེ་ཟེར་རོ་ལམ་ལྷོང་རྒྱུག་མཁན། འཇིག་རྟེན་འདིའི་སྒང་ལ་སྐད་གྲགས་ཆོད་སོང་མཁན་མི་དེ་ཚོ་གིས་ག་འདྲ་བྱས་བཞག་གཟིགས་དང་། མི་སུ་འདྲ་ཅིག་ཡིན་ན་སོ་སོའི་ཐུན་མོང་མ་ཡིན་པ་དེ་རྩལ་འདོན་བྱས་བྱས་ནས་འཇིག་རྟེན་འདིའི་སྒང་ལ་ཨ་ནི་གྲུབ་འབྲས་གཟེངས་སུ་ཐོན་པ་བྱུང་བ་རེད་མ་གཏོགས་པ་གི་སོ་སོ་གི་མི་འཇོན་ས་དེ་ན་ཨུ་ཚུགས་རྒྱབ་བསྡད་མཁན་སུ་གཅིག་བྱུང་ཡོད་མ་རེད། དཔེར་ན་ཆ་བཞག་བཞག་པ་ན་དཔེར་ན་ཆ་བཞག་བཞག་པ་ཡིན་ན། རོ་ནལ་ཌོ་རྙིང་པ་དེ་ལ་ཆ་བཞག་ན་འགྲིག་གི་རེད། གསར་པ་དེ་ལ་ཆ་བཞག་ན་འགྲིག་གི་རེད། སུ་འདྲ་ཅིག་ལ་ཆ་བཞག་བཞག་པ་ཡིན་ན་ཁོང་གཉིས་འདྲ་བོ་ཅིག་ལ་ཆ་བཞག་བཞག་པ་ཡིན་ན། ཨ་ནི་ད་ལྟ་ཨང་རྩིས་མཁས་པ་རེད་ཟེར་ན་ཁག་པོ་ཡིན་འགྲོ། ཚན་རིག་མཁས་པ་རེད་ཟེར་ན་དེ་བས་ཁག་པོ་རེད་འདོད་རེད། སྨན་པ་མཁས་པ་རེད་ཟེར་ན་དེ་བས་ཁག་པོ་རེད་འདོད་རེད། སྙན་ངག་འབྲི་མཁན་མཁས་པ་རེད་པས་ཟེར་ན་དེ་བས་ཁག་པོ་རེད། དེ་ག་ནང་བཞིན་དེ་མིན་གྱི་ད་ཤེས་བྱ་རིག་གནས་ག་རེ་ཡིན་ན་ཁོང་གཉིས་ཀྱི་ཞུ་ཞུ་དེ་འདྲས་གང་མ་རེད་བ། ཡིན་ནའི་ཁོང་གཉིས་ཀྱིས་ག་རེ་ཤེས་ཀྱི་རེད། ག་རེ་རྩལ་འདོན་བྱས་པ་རེད། སྤོ་ལོ་རྡོག་རྡོག་དེ་ལ་རྐང་པ་གཞུ་ཡ་དེ། རྡོག་རྒྱག་གཞུ་ཡ་དེ། ད་ ད་དེ་ཁོ་རང་གཉིས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཆགས་ཀྱི་ཡོད་རེད། ཁོ་རང་གཉིས་ཀྱི་ཐུན་མོང་མ་ཡིན་པའི་འཇོན་ནུས་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་རྩལ་འདོན་བྱེད་ཡ་ཆེད་དུ་མི་ཚེ་ཧྲིལ་པོ་དུས་ཚོད་བཏང་དཔལ་འབྱོར་བཏང་དེ་ནས་དམིགས་པ་འགྲེམས་བྱས་ནས་དཀའ་ལས་བརྒྱབ་པ་རེད། དཀའ་ལས་བརྒྱབ་ཡོང་དུས་ཙང་ནས་ད་གྲུབ་འབྲས་གཟེངས་སུ་ཐོན་པ་བྱུང་བ་རེད་བ། དེ་ག་ནང་བཞིན་དཔེར་ན་ཆ་བཞག་བྱས་པ་ན་ས་ཅིན་ཏེན་དུལ་ཀར་ཟེར་ཡ་གི་ང་རང་ཚོའི་རྒྱ་གར་གི་དབྱུག་རྩེད་སྤོ་ལོ་རྩེད་བསྡད་མཁན་གྱི་ཡོད། གཞན་དག་ཁོ་འཇོན་པོ་དང་མཁས་པ་ཟེར་གང་མ་རེད་བ། ཁོས་ག་རེ་འཇོན་གི་ཡོད་རེད། ག་རེ་ཤེས་ཀྱི་ཡོད་རེད་ཟེར་ན། སྤོ་ལོ་རྡོག་རྡོག་དེ་ལ་རྒྱུག་པ་དེ་ཡག་པོ་གཞུ་ཤེས་ཀྱི་ཡོད་རེད། སྤོ་ལོ་རྡོག་རྡོག་དེ་ལ་རྒྱུག་པ་གཞུ་སྟངས་ཀྱི་ཤེས་པ་ཙམ་གྱིས་ད་ཁོ་འཇིག་རྟེན་འདིའི་སྒང་ལ་ཧ་ལས་པའི་སྐད་གྲགས་ཅན་རེད། ཧ་ལས་པའི་ད་ག་རེ་ཟེར་དགོས་རེད། རྒྱ་གར་རྒྱལ་ཡོངས་ཀྱི་ཁོ་རང་རྒྱ་གར་མི་མང་ཡོངས་རྫོགས་ཀྱི་སྤོབས་པ་དང་གཟི་བརྗིད་འདྲ་བོ་མཚོན་གྱི་ཡོད་རེད། དེ་འདྲ་ཅིག་ཆགས་པ་རེད། དེ་ག་རེ་བྱས་ནས་ཆགས་པ་རེད་ཟེར་ན། ཁོས་མང་པོ་ཞེ་པོ་ཅིག་ཤེས་ནི་མ་རེད། ཁོས་གང་ཤེས་པ་དེ་བརྒྱ་ཆ་100་ཐམ་པ་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟེར་ན་མི་འདུག་ཁོ་རང་གི་ཐུན་མོང་མ་ཡིན་པའི་འཇོན་ནུས་དེའི་སྒང་ལ་སོ་སོ་གི་ནུས་པ། སོ་སོ་གི་རྩལ། སོ་སོ་གི་སྤྲོ་བ། སོ་སོ་གི་རྣམ་དཔྱོད། ཆ་ཚང་དེའི་སྒང་ལ་བློས་གཏོང་བྱས་བྱས་ནས་དཀའ་ལས་བརྒྱབ་ཡོང་དུས་ཙང་ནས་ད་གྲུབ་འབྲས་དེ་ཐོན་པ་རེད། བྱས་ཙང་འཇིག་རྟེན་འདིའི་སྒང་ལ་ད་མི་གཞན་དག་སུ་འདྲ་ཅིག་ཡིན་པ་ཡིན་ན། ལམ་ལྷོང་བྱུང་མཁན་གྱི་མི་གཅིག་འདུག་ན། བརྒྱ་ཆ་100་ཐམ་པ་དེ་གི་སོ་སོ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཡར་རྩལ་འདོན་བྱས་ཡོད་རེད་མ་གཏོགས་པ་གི་སོ་སོའི་ཐུན་མོང་མ་ཡིན་པའི་འཇོན་ནུས་དེ་མར་རྩ་མེད་བཏང་བྱས་ནས་མི་འཇོན་ས་དེ་ན་ཨུ་ཚུགས་བརྒྱབ་བསྡད་མཁན་གྱི་རྩ་བ་ཉིད་ནས་བྱུང་ཡོད་མ་རེད། བརྒྱ་ཆ་100་བྱུང་ཡོད་མ་རེད། དེ་བྱེད་དུས་ཙང་ནས་རྣམ་པ་ཚོ་སུ་འདྲ་ཅིག་ཡིན་པ་ཡིན་ན། དེ་ནས་གཅིག་གི་འཇོན་པ་དེ་ངས་མ་འཇོན་པ་ཡིན་ན་མི་འཇོན་མཁན་ལ་མ་བརྩི། མི་གཞན་དག་ཡིན་ན་མ་བརྩི་རོགས། དེ་འདྲས་མ་བརྩི། སོ་སོ་ཡིན་ན་ཁས་ལེན་མ་བྱེད། སོ་སོ་གང་འཇོན་ས་རེད་ན་དེ་སྒང་ལ་ཤུགས་རྒྱབ། མི་སུ་འདྲ་ཅིག་ཡིན་ན་སྣེ་གཅིག་མི་འཇོན་མཁན་རྩ་བ་ཉིད་ནས་ཡོད་མ་རེད། ཐ་ན་འཇིག་རྟེན་འདིའི་སྒང་ལ་མིག་ལོང་བ་ཆགས་སོང་མཁན་གྱི་རྩོམ་བྲིས་བསྡད་མཁན་སྐད་གྲགས་ཅན་ག་ཚོད་མང་པོ་ཡོད། དཔེར་ན་ཆ་བཞག་བྱས་པ་ཡིན་ན་ཇོན་མིལ་ཊོན་ལབ་ཡ་འདྲ་བོ་དང་། ཨ་ནི་ཧེ་ལིན་ཀེ་ལིན་ལབ་ཡ་འདྲ་བོ་དང་། ད་ནང་བཞིན་ཝེད་མེ་ཧ་ཏཱ་ལབ་ཡ་འདྲ་བོ་དེ་ཚོ་འདྲ་མིག་ལོང་བ་རེད། ཐ་ན་ད་ལྟ་ཧེ་ལིན་ཀེ་ལིན་འདྲ་བོ་ཅིག་ལ་ཆ་བཞག་བྱས་པ་ཡིན་ན་ཨ་མཆོག་ཡིན་པ་རེད། ད་དུང་རྩོམ་པ་པོ་སྐད་གྲགས་ཅན་དེ་འདྲ་ཆགས་པ་རེད་བ། བྱས་ཙང་དེ་འདྲ་བྱེད་དུས་ཙང་ནས་ད་སོ་སོས་གང་འཇོན་པ་དེ་སྒང་ལ་ནུས་པ། ཨ་ནི་རིག་པ་འགྲེམས་བྱས་ནས་བྱེད་ཡ་རེད་མ་གཏོགས་པ་གི་མི་གཅིག་གིས་ཨ་ནི་གང་འཇོན་པ་དེ་ངས་འཇོན་དགོས་ཟེར། དེ་མ་འཇོན་ན་ང་འཇོན་ཐང་མེད་པ་ཡིན་ཟེར་ནས་རྩ་བ་ཉིད་ནས་དེ་འདྲ་མ་གནང་རོགས་གྱིས་ཟེར་བ་དེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།